ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་རྒྱུ་ཟེར་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པར་ལྟ་བ་ཡིན་ན། དབྱིན་ཇི་རྒྱལ་ཁབ་ཀྱི་ཆེས་མཐོའི་གི་མི་སྣ་མང་པོ་གིས་ད་ཁ་པར་དེ་འདྲ་ལ་དམིགས་བསལ་གྱི་འཇབ་རྒོལ་ཐེབས་ཡོད་པ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་འདྲ་ཡིན་ན་གཙོ་བོ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཨ་ནི་ཅིག་གསང་བ་རྐུ་མ་རྒྱག་མི་དེ་འདྲ་གི་འཇབ་རྒོལ་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་འདྲ་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་དང་པོ་ཚེས་པ་28ཉི་མ་དག་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་དབྱིན་ཇི་རྒྱལ་ཁབ་ཀྱི་ཆེས་མཐོའི་མི་སྣ་མང་པོ་གིས་ཁ་པར་ལ་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་འཇབ་རྒོལ་ཐེབས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་འདྲ་ཡིན་ན་གཙོ་བོ་དེ་ད་དྲ་རྒྱ་གི་འཇབ་རྒོལ་ཟེར་གྱི་རེད་བ། Cyber attack ལབ་ཡ་འདི་འདྲ་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་གནས་ཚུལ་འདི་གཙོ་བོ་མཁོ་སྤྲོད་བྱེད་མཁན་འདྲ་ཡིན་ན་ཨ་མི་རི་ཀ་གི་གསང་བའི་ལས་ཁུངས་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་འདྲ་ཡིན་ན་ད་ཆི་ཟེར་གི་རེད། ཅིག་གཙོ་བོ་དེ་ཁོ་རང་ཚོ་ཁ་པར་གི་ཐོག་ལ་ཨ་ནི་དྲ་རྒྱ་གི་འཇབ་རྒོལ་ཐེབས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ལབ་དུས་ཙམ་པ་ད་ཁ་པར་ནང་ལོགས་ལ་ཨ་ནི་ཁོ་རང་ཚོ་གི་དམིགས་བསལ་གྱི་གནས་ཚུལ་ཤེས་རྟོགས་ཐུབ་ཡག་གི་དེ་འདྲའི་གི་ད་འཕྲུལ་ཆས་བེད་སྤྱོད་གཏོང་བའི་གི་ཐོག་ནས་རྐུ་མ་རྒྱབ་ཀྱི་ཟེར་གི་རེད་བ། གང་ལྟར་དེ་འདྲ་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་རེས་ཨ་ནི་ཆི་ཟེར་གི་རེད། ཅིག་གནས་ཚུལ་ཐོན་རྒྱུ་དེ་ཐེངས་མ་དང་པོ་རང་མ་ཡིན་པ། དེ་སྔོན་ཡིན་ན་ད་ལྟ་དབྱིན་ཇིའི་རྒྱལ་ཁབ་ཀྱི་དམིགས་བསལ་གྱི་སྤྱི་འཐུས་དེ་འདྲའི་ལ་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དྲ་རྒྱ་གི་འཇབ་རྒོལ་ཐེབས་རྒྱུ་དང་། ཡང་ན་གསང་བའི་གི་ལས་ཀ་ལས་རྒྱུ་ཟེར་ཡ་དེ་འདྲ་མང་པོ་ཅིག་གནས་ཚུལ་ཐོན་བསྡད་དུས། ཨ་ནི་དབྱིན་ཇི་རྒྱལ་ཁབ་ལ་ཆ་མཚོན་པ་ཡིན་ན་ད་དེ་སྔོན་ཁོ་རང་ཚོ་གི་སྲིད་བློན་གྱིས་བཤད་པ་ནང་བཞིན་ཨ་ནི་ཆི་ཟེར་གི་རེད། ཅིག་ད་དཔལ་འབྱོར་དང་དེ་ཚོ་གི་ཐོག་ནས་ཅིག་ཁོ་གཉིས་བར་ལ་འབྲེལ་བ་ཡག་རུ་གཏོང་རྒྱུ་དེ་གནད་འགག་ཆེན་པོ་ཅིག་ཡིན་པ་ཡིན་ན་ཀྱང་། ཨ་ནི་རྒྱལ་ཁབ་ཀྱི་བདེ་སྲུང་དང་དེ་འདྲ་གི་ཐོག་ནས་ཡིན་ན་ད་རུང་རྒྱ་ནག་ཟེར་རྒྱུ་དེ་ཨ་ནི་ཅིག་དབྱིན་ཇི་གི་ཐོག་ལ་ཉེན་ཁ་ཆེན་པོ་ཅིག་ཡིན་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་གི་མི་འདུག་དེ་དངོས་ཡོད་གནས་སྟངས་འདྲ་ཅིག་རང་བཞིན་གྱི་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་དེ་འདྲ་གི་གསང་བའི་ཐོག་ནས་ཨ་ནི་ཁོ་རང་ཚོ་གི་འཇབ་རྒོལ་མང་པོ་བྱས་པའི་ཐོག་ནས་དབྱིན་ཇིའི་རྒྱལ་ཁབ་ཀྱི་བདེ་འཇགས་དང་དེ་བཞིན་གྱི་གལ་ཆེ་བའི་མི་སྣ་མང་པོ་གི་གསང་བ་རྐུ་མ་ཤོར་རྒྱུ་དང་རྒྱལ་ཁབ་ཀྱི་གསང་བ་རྐུ་མ་ཤོར་རྒྱུ་གི་དེ་འདྲ་གི་གནས་ཚུལ་ཉེན་ཁ་མང་པོ་ཅིག་འཕྲད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་ད་རེས་ཨ་ནི་ཅིག་གསང་བ་ཐོན་པ་ནང་ལོགས་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དྲ་རྒྱ་འཇབ་རྒོལ་གཙོ་བོ་བྱེད་རྒྱུ་དེ་དབྱིན་ཇིའི་གི་ད་ཆེས་མཐོའི་མི་སྣ་སུ་སུ་རེད་འདུག་ཟེར་ཙམ་པ། གཙོ་བོ་དེ་འདྲ་ཡིན་ན་ཨ་ནི་དབྱིན་ཇིའི་གི་སྲིད་བློན་ཟུར་པ་ཟེར་གི་རེད་བ། ད་དེ་འདྲ་གཙོ་བོ་གསུམ་དང་འབྲེལ་བའི་གི་དེ་ཚོ་གི་ཐོག་ལ་ད་ལས་ཀ་བྱེད་མཁན་གྱི་དབྱིན་ཇི་གི་ཆེས་མཐོའི་མི་སྣ་ཟེར་གི་རེད་བ། དེ་འདྲ་དེ་ཚོ་གི་ཐོག་ལ་ཨ་ནི་དྲ་རྒྱ་གི་འཇབ་རྒོལ་ཐེབས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དཔེ་འདྲ་ཆ་བཞག་ན་ད་དབྱིན་ཇི་གི་སྲིད་བློན་ཟུར་པ་བོ་རིས་ཇོན་སོན་ལབ་ཡ་དེ་དང་། དེ་བཞིན་གྱི་རི་ཤི་སུ་ནེག་ཅན། ད་རི་ཤི་སུ་ནེག་ཟེར་ཡ་དེའི་གི་སྔོན་ལ་ཡིན་ན་ཨ་ནི་ལིཛ་ཊྲས་ལབ་ཡ་འདི་མི་རེད། ད་ནག་མོ་འདི་འདྲ་ཡིན་ན་དབྱིན་ཇི་གི་ལོ་རྒྱུས་ནང་ལོགས་ནས་ཨ་ནི་སྲིད་བློན་གྱི་དུས་ཡུན་ཆེས་ཐུང་ཤོས་དེ་འགན་འཁུར་བྱེད་མཁན། ཉི་མ་བཤད་ན་ཉི་མ་49ཙམ་མ་གཏོགས་མོ་རང་གི་དུས་ཡུན་འཁུར་མེད་པའི་གི་དེ་འདྲ་གི་གནས་ཚུལ་མི་འདུག་འཁུར་མེད་ཟེར་ན་འཁུར་མ་ཐུབ་པའི་རྒྱུ་མཚན་དེ་དག་མོ་རང་ཆི་ཟེར་དགོས་རེད། དབྱིན་ཇི་གི་སྲིད་བློན་ལོག་འོང་དུས་ནི་འདི་བྱེད་གི་ཡིན་འདི་བྱེད་གི་ཡིན་ཟེར་ནས་ཡར་སླེབས་འོང་དུས་ཙམ་པ། ཡར་སྒང་ལ་སླེབས་འོང་དུས་ནི་མོ་རང་སྐད་ཆ་བཤད་འཇོག་དང་དེ་ཚོ་གི་འགལ་ཟླ་ཆགས། ལས་ཀ་མང་པོ་འཐུས་ཤོར་འགྲོ། ཏག་ཏག་འགྲོ་མ་ཐུབ། དེ་འདྲ་རེད་འོང་དུས་ནི་སོ་སོ་གི་ནོར་འཁྲུལ་དེ་ངོས་ལེན་བྱས་ནས་ཨ་ནི་བ་ང་བ་གི་མི་འདུག་འཇོན་གི་མི་འདུག་ཟེར་ནས་ཨ་ནི་མར་རྩ་དགོངས་ཞུ་འགྲོ་གི་འདུག་བ། དེ་དབྱིན་ཇིའི་རྒྱལ་ཁབ་ནང་ལོགས་ལ་ཡིན་ན་ཧ་ཅང་གི་དེ་ཡག་པོ་འདུག་རྒྱལ་ཁབ་དངོས་གནས་ཡར་རྒྱས་འགྲོ་དགོས་ན་མི་རང་རང་སོ་སོ་གི་འཇོན་གི་མེད་བ་གི་མེད་པ་ཡིན་ན་ཨ་ནི་མར་དགོངས་པ་ཞུ། དེ་འདྲ་བྱས་པ་ཡིན་ན་ཁོ་འཇོན་མཁན་གྱི་མི་ད་བརྒྱ་ཆ་100ནས་ཡོད་བསྡད་པ་ཅིག་ཆགས་ཡོད་རེད་བ། ཡིན་པ་ཡིན་ན་མི་མང་པོ་འཇོན་གི་ཡོད་བ་གི་ཡོད་ན་ཀྱང་གནད་དོན་མང་པོ་ལ་བརྟེན་ནས་ཡར་ཐོན་ཐུབ་གི་མི་འདུག་བ། དེ་ཡིན་ཙམ་པ་ཨ་ནི་དབྱིན་ཇི་རྒྱལ་ཁབ་འདྲ་ཡིན་ན་ལོ་རེ་རེ་ནང་ལོགས་ལ་སྲིད་བློན་སྔོན་མ་ཡིན་ན་དཔེ་མང་པོ་ཅིག་བརྗེ་པོ་བརྗེ་པོ་གི་དེ་འདྲ་གི་གནས་ཚུལ་རེད། ད་ད་ལྟ་ངས་དཔེ་བཞག་པ་ན་ཅིག་མོ་འདྲ་ཡིན་ན་ཉི་མ་49ནང་ལོགས་རྗེས་ལ་ཨ་ནི་ཅིག་མར་རྩ་དགོངས་ཞུས་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་དེ་ཚོ་ཚང་མ་ག་རེ་རེད་ཟེར་ན་ཨ་ནི་རྒྱལ་ཁབ་ཀྱི་ཁོ་རང་ཚོ་ལས་ཀ་བྱེད་གི་ཡིན་ཟེར་རྩ་དོན་ཅིག་ཁུར་ཡོང་དུས་རྩ་དོན་དེ་མ་འགྲོ་འཐུས་ཤོར་དྲག་མོ་སོང་། རྒྱལ་ཁབ་གནོད་བྱེད་ཡ་དེ་འདྲ་རེད་ཡོང་དུས་ཨ་ནི་སོ་སོ་གི་གོ་གནས་དང་སོ་སོ་གི་མིང་དེ་ཚོ་ཚང་མ་ཨ་ནི་བློས་གཏོང་བྱེད་གི་འདུག་བ། དེ་ཚོ་ཧ་ཅང་གི་ཡག་པོ་འདུག་མིག་དཔེ་ལྟ་འོས་པ་གི། ད་མ་འཇོན་ན་མི་འཇོན་རེད། མར་བབས་རྒྱ་ན་ཁོ་འཇོན་མེད་གི་མི་ཡར་སླེབས་ཡོང་གི་རེད་བ། ཡིན་པ་ཡིན་ནི་ད་རྒྱལ་ཁབ་ཁ་ཤས་ནང་ལོགས་ནས་འཇོན་གི་མེད་བ་གི་མེད་པ་ཡིན་ན་ཀྱང་ད་ནི་ལྐུགས་པ་ཨུ་ཚུགས་བྱས་ནས་དེ་ནི་གོ་ས་དང་ད་མིང་དེ་ཚོ་འཛིན་ནས་བསྡད་ནས་དེ་ནི་སོ་སོ་ལ་ཅིག་དེ་འདྲ་འདྲ་ཅིག་ཆུང་ཆུང་ཅིག་རག་གི་ཡོད་ན། ཨ་ནི་ཅིག་རྒྱལ་ཁབ་དང་མི་རིགས་ལ་བསམ་བློ་ཁྱོན་ནས་མི་གཏོང་ཡག་གི་ད་དེ་འདྲ་གི་གནད་དོན་མང་པོ་ཞིག་རེད་འོང་དུས། དེ་ཚོ་ཡིན་དུས་དེ་ཚོ་དངོས་གནས་དྲང་གནས་ཡག་པོ་བཤད་ན་རྒྱལ་ཁབ་དང་མི་རིགས་དེ་གི་ཆི་ཟེར་དགོས་རེད། ཅིག་ཁ་གཏད་གཉའ་གནོན་ཤུགས་ཤུགས་གཏོང་གི་མ་གཏོགས་པའི་གི་དེ་ལ་ཕན་ཐོགས་རྒྱུ་གི་གང་ཡང་ཅིག་མེད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ཡིན་ཙང་བ་དབྱིན་ཇིའི་ནང་ལོགས་ལ་ཡིན་ན་ད་དེ་ཚོ་ཧ་ཅང་གི་ཡག་པོ་ཡོད་བསྡད་པའི་གི་དེ་འདྲ་གི་རེད། དེ་ཡིན་ཙང་བ་ཁོང་ཚོ་ཡིན་ན་ཨ་ནི་ཆི་ཟེར་དགོས་རེད། དབྱིན་ཇི་གི་སྲིད་བློན་གི་དུས་ཡུན་དེ་མ་ཚང་བ་སྔོན་ནས་རྩ་དགོངས་ཞུ་དགོས་གི་དེ་འདྲའི་ སྲིད་བློན་ཟུར་པ་རྐྱང་རྐྱང་རེད་ནོ་ལེ་རེད། དེ་ཡིན་ཙང་པ་ད་ཁོང་ཚོ་སྐོར་སུ་ལས་ཨ་ནི་ཁོང་ཚོ་མཉམ་དུ་ལས་ལས་ཀ་ཞིག་གཙོ་བོ་བྱེད་མཁན་གྱི་དབྱིན་ཇི་གི་ཆེས་མཐོའི་གི་མི་སྣ་དེ་འདྲ་ཡོད་ལ་མེད། ད་དེ་ཚོ་གི་ཁ་པར་དེ་ཚོ་ཡིན་ན་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དྲ་རྒྱ་གི་འཇབ་རྒོལ་བྱས་ནས་རྐུ་མ་རྒྱག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཡིན་པ་དེའི་གནས་ཚུལ་གསལ་པོ་ཅིག་ཡིན་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཆ་ད་ཡིན་པ་ཡིན་ད་གནས་ཚུལ་གསལ་པོ་ཅིག་ཆེ་མི་འདུག་ཟེར་དུས་ཙམ་པ་ཨ་ནི་ཁོ་རང་ཚོ་གི་སྲིད་བློན་ཟུར་པ་དེ་ཚོ་གི་ད་ལས་རོགས་ཆེས་མཐོའི་གི་མི་སྣ་དེ་ཚོ་གི་ཁ་པར་ནང་ད་དྲ་རྒྱ་གི་འཇབ་རྒོལ་ཐེབས་ཡོད་པ་ཡིན་ན་ཀྱང་ཨ་ནི་སྲིད་བློན་ཟུར་པ་དེ་ཚོ་གི་ཐོག་ལ་ད་ལྟ་ཁ་པར་ནང་ལོགས་དྲ་རྒྱ་འཇབ་རྒོལ་ཐེབས་ཡོད་མེད་དེ་ཤེས་ཚུལ་གནས་ཚུལ་གསལ་པོ་ཅིག་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་དེ་གི་དུས་ཡུན་འདྲ་དེ་ཡིན་ན་ཨ་ནི་དུས་ཡུན་ཕྱི་ལོ་2021་ནས་2024་གི་བར་རུ་ལ་ཨ་ནི་དྲ་རྒྱ་འཇབ་རྒོལ་དེ་དེ་འདྲ་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ནས་དེ་ལ་ཨ་ནི་ཅིག་དམིགས་བསལ་གྱི་བཤད་བརྗོད་བྱེད་མཁན་ཚོ་གི་ཐ་སྙད་མིང་འདྲ་ག་རེ་བཏགས་འདུག་ཟེར་ཙམ་པ་ད་ཚྭ་གི་རླབས་ལབ་ན་འགྲིག་མི་འགྲོ། Salt Typhoon ལབ་ནས་ད་གང་ལྟར་དེ་འདྲའི་ཅིག་ཁོ་གི་ད་ཆི་ཟེར་དགོས་རེད། བྱ་བ་ཞིག་དང་དེ་དང་འབྲེལ་བའི་ཐོག་ནས་ཐ་སྙད་དེ་འདྲ་ཅིག་བཏགས་ཡོད་པའི་གི་གནས་ཚུལ་རྐུ་མ་རྒྱབ་མཁན་དེ་ཚོ་ལ་དེ་འདྲ་ཅིག་ཆགས་བསྡད་ཤག་ད་དྲ་རྒྱ་གི་འཇབ་རྒོལ་དེ་ལ། དེ་དང་མཉམ་དུ་ཨ་ནི་ད་ལྟ་ཨ་མི་རི་ཀ་གསང་བའི་ལས་ཁུངས་ནས་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ད་ལྟ་ཡིན་ན་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དྲ་རྒྱ་གི་འཇབ་རྒོལ་དེ་ཨ་ནི་ཅིག་དབྱིན་ཇིའི་ནང་ལོགས་ཤུགས་ཆེན་པོ་འགྲོ་བཞིན་ཡོད་པའི་གི་དེ་འདྲའི་གི་ཅིག་དོགས་པ་ཆེན་པོ་འདུག་ཟེར་ཡ་གི་དེ་འདྲ་གི་བཤད་པ་མ་ཟད་དབྱིན་ཇིའི་རང་གི་གསང་བའི་ལས་ཁུངས་MI5་ལབ་ཡ་དེ་འདྲ་ཅིག་མི་འདུག་དེ་ཚོ་གི་ཡིན་ན་ཨ་ནི་ཅིག་དབྱིན་ཇི་གི་ད་ལྟ་གྲོས་ཚོགས་ནང་ལོགས་ལ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དྲ་རྒྱ་གི་འཇབ་རྒོལ་དེ་ཧ་ཅང་གི་ཉེན་ཁ་ཆེན་པོ་སླེབས་པའི་གི་དེ་འདྲ་གི་བརྡ་གསལ་ཤོས་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་འདྲ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ཕྱིའི་རྒྱལ་ཁབ་ཐོག་ལ་དྲ་རྒྱ་གི་ཐོག་ནས་འཇབ་རྒོལ་བྱེད་རྒྱུ་གི་ལས་འགུལ་ཟེར་ཡོད་ཀྱི་རེད་བ། ཁོ་རང་ཚོ་གི་Cyber Campaign Spy ལབ་ཡ་ད་དེ་གང་ལྟར་དེ་འདྲ་ཅིག་ཡོད་ས་རེད། དེ་རྒྱལ་ཁབ་གཞན་པ་དེ་ཚོ་དྲ་རྒྱ་གི་ཐོག་ནས་ནི་འཇབ་རྒོལ་བྱས་ནས་གནས་ཚུལ་རྐུ་མ་རྒྱབ་རྒྱུ་དང་མང་པོ་ཅིག་ཡོད་ས་རེད། ད་དེ་ཁོ་རང་ཚོ་གི་དམར་ཤོག་རང་གི་སྟངས་འཛིན་སྐོར་ཟེར་གི་རེད་བ། དེ་ཡིན་ཙང་པ་ད་ད་རེས་ཀྱི་གནད་དོན་དེ་འདྲ་ཡིན་ན་འདི་གི་ཐོག་ནས་ཡོང་རྒྱུ་ཡོད་པའི་གི་གནས་ཚུལ་ཆགས་པ་མ་ཟད་པའི་གི་མ་འོངས་པ་ལ་ཡིན་ན་འདི་གི་དབྱིན་ཇི་རྒྱལ་ཁབ་དེ་ཚོ་ལ་ཧ་ཅང་གི་ཉེན་ཁ་ཆེན་པོ་བཟོ་སྲིད་པའི་གི་གནས་ཚུལ་བཤད་དེ་ལས་རེད་དེ། ཡིན་པ་ཡིན་ན་དེ་ལ་མ་ལྟོས་པ་ད་ད་ལྟ་དབྱིན་ཇི་གི་སྲིད་བློན་དེ་རྒྱ་ནག་ནང་ལོགས་ལ་ཡོད་པ་དང་ཨ་ནི་ཅིག་བྱས་ན་ད་ཁོ་གཉིས་བར་དུ་ལྷག་པར་དུ་ཚོང་དོན་དང་འབྲེལ་བའི་ཅིག་བཟང་ཕྱོགས་ཆ་ནས་འབྲེལ་བ་ཤ་སོ་ལོ་བརྒྱད་ཀྱི་རྗེས་ལ་ཡོང་རྒྱུ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་གནས་ཚུལ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོང་ན་ང་ཚོ་མཉམ་དུ་ད་ཡང་ལོག་ཤོག་ནས་ད་གནས་གསར་པ་ཤེས་རྒྱུ་གི་རིགས་གཏན་འཁེལ་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།